རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148། བོད་ཟླ་11པའི་ཚེས་25དང་ཕྱི་ཟླ་དང་པོའི་ཚེས་27གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་རྒྱ་ནག་གཞུང་ནས་བོད་ནང་རྒྱ་མི་གནས་སྤོ་བྱེད་མཁན་ཚོར་ཐེམ་ཐོ་བསྒྱུར་རྒྱུའི་བརྒྱུད་ལམ་ལས་སླ་རུ་བཏང་ཡོད་པའི་སྐོར་གཟིགས་རོགས་གནང་། ཉེ་ཆར་བོད་ནས་གསར་དུ་འབྱོར་བའི་གནས་ཚུལ་ཞིག་ལ། རྒྱ་མི་མང་པོ་ཞིག་བོད་ནང་ལས་ཀའི་གོ་སྐབས་འཚོལ་དུ་ཡོང་མཁན་ཚོར། དེ་སྔ་དང་མི་འདྲ་བའི་ཐེམ་ཐོ་བསྒྱུར་རྒྱུའི་བརྒྱུད་ལམ་དེ་བཞིན་ལས་སླ་རུ་བཏང་ཡོད་པ་དང་། དེས་རྐྱེན་པས་བོད་ཀྱི་ས་ཁུལ་ཁག་ཏུ་བཞུགས་པའི་བོད་མི་ཚོའི་ལས་ཀའི་གོ་སྐབས་དང་གཞན་ཐོབ་ཐང་མང་པོ་ཞིག་ཤོར་ཉེན་ཡོད་པ་རེད་འདུག། སྤྱིར་རྒྱ་མི་རྣམས་རྒྱ་ནག་ནས་བོད་ལ་གནས་སྤོ་བྱེད་སྐབས་ཐེམ་ཐོ་བསྒྱུར་ཡག་དེ་ལས་སླ་པོ་ཞིག་མེད་པ་རེད་འདུག། ད་ལྟའི་ཆར་ལྷ་སའི་གྲོང་ཁྱེར་ལ་ཆ་མཚོན་ན། ཉི་མ་ཆག་ཆེན་ལྷ་སའི་སྤྱི་བདེ་ལས་ཁུངས་ཀྱི་མདུན་དུ་རྒྱ་མི་མང་པོ་བང་བསྒྲིགས་པ་མཐོང་རྒྱུ་ཡོད་པ་དང་། དེ་ཚོ་ཕལ་ཆེ་བ་རྒྱ་ནག་གི་ས་ཁུལ་ཁག་ནས་བོད་ལ་གནས་སྤོས་བྱེད་མཁན་ཡིན་པ་དང་། ཐེམ་ཐོ་བསྒྱུར་མཁན་གྱི་རྒྱ་མིའི་ལས་བྱེད་ཡང་མང་པོ་ཡོད་པ་རེད་འདུག། ཡང་བཞུགས་སྒར་རྡ་རམ་ས་ལར་ཕྱི་ལོ་2020ལོར་བོད་ནས་གསར་དུ་ཕེབས་པའི་བོད་མི་ཞིག་གིས་གསུངས་པར། དེ་སྔོན་ལྷ་སར་ཁང་པ་དང་ལས་ཀ་ཡོད་ན་མ་གཏོགས་ཐེམ་ཐོ་བསྒྱུར་ཐུབ་ཀྱི་མེད་ཀྱང་། ད་ལྟའི་ཆར་ཆ་རྐྱེན་དེ་ཚོ་གང་ཡང་དགོས་ཀྱི་མེད་པར་བསྒྱུར་ཐུབ་ཀྱི་ཡོད་པའི་གནས་ལུགས་སོགས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། ཡང་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་རང་ལོ་83ལ་སོན་པ་སི་ཊི་ཝན་བྷྲེ་ཡར་མཆོག་རང་གི་ལས་གནས་ནས་དགོངས་པ་ཞུ་གི་ཡོད་པའི་སྐོར་གཟིགས་རོགས་གནང་། ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་རང་ལོ་83ལ་སོན་པ་སི་ཊི་ཝན་བྷྲེ་ཡར་མཆོག་རང་གི་ལས་གནས་ནས་དགོངས་པ་ཞུ་གི་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་ཡོད་པ་དང་། ཁོང་གི་ཚབ་ཏུ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་དམངས་གཙོ་ཚོགས་པའི་གུ་ཡངས་ཀྱི་ལྟ་བ་དང་ལྡན་པའི་མི་སྣ་ཞིག་འདེམས་ཐོན་གནང་རྒྱུའི་ཚོད་དཔག་གནང་གི་ཡོད་པ་རེད་འདུག། ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་རྣམས་ནི་རྒྱལ་ཁབ་དང་མི་མང་གི་མ་འོངས་མདུན་ལམ་གྱི་ཐད་ཧ་ཅང་གི་གལ་གནད་ཆེ་བའི་ལས་གནས་ཤིག་ཆགས་ཀྱི་ཡོད་པ་རེད། ལས་གནས་དེར་སྲིད་འཛིན་བྷའི་ཌེན་མཆོག་ནས་དེ་སྔ་འོས་བསྡུའི་སྐབས་རེ་འདུན་བཏོན་པ་བཞིན། ཁོང་ནས་མི་རིགས་ནག་པོའི་བུད་མེད་ཞིག་མིང་འདོན་གནང་རྒྱུའི་ཚོད་དཔག་ཡང་གནང་གི་ཡོད་པ་རེད་འདུག། གུ་ཡངས་ཀྱི་ལྟ་བ་དང་ལྡན་པའི་མི་མང་པོས་ད་ཆ་ཨ་རིའི་སྲིད་དབང་དང་གྲོས་ཚོགས་ནང་དམངས་གཙོ་ཚོགས་པའི་གྲངས་མང་ཡིན་པའི་སྐབས་དེར། སྐུ་ཞབས་སི་ཊི་ཝན་བྷྲེ་ཡར་མཆོག་ནས་རང་གི་ལས་གནས་ནས་དགོངས་པ་ཞུ་རྒྱུའི་གནས་ཚུལ་ཐོན་པ་འདི་རྒྱལ་ཁབ་ཀྱི་མ་འོངས་མདུན་ལམ་ལ་དགོངས་པ་རྒྱ་ཆེ་བཞེས་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད་འདུག། གཤམ་དུ་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་སྔ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་པི་ཊར་ཧྥེ་ལ་མཆོག་སྲིད་བློན་མཆོག་ཏུ་འདེམས་ཐོན་བྱུང་བར་འཚམས་འཕྲིན་གནང་བར། སྲིད་བློན་མཆོག་གི་ལས་ཁུངས་ནས་ཡིག་ལན་ཞིག་གནང་སྟེ་ཐུགས་རྗེ་ཆེ་ཞུས་གནང་འདུག། ཕྱག་ཡིག་དེའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་ཟུར་པ་ཝེག་ལེབ་ཧ་ཝེལ་མཆོག་བར་གྱི་སྐུ་ཚེ་གཅིག་རིང་གི་མཛའ་འབྲེལ་ལ་བརྟེན་ནས་གྲུབ་པའི་ཅེཀ་མི་མང་དང་བོད་མི་བར་གྱི་འབྲེལ་བར་སྲིད་བློན་མཆོག་གིས་བརྩི་མཐོང་ཆེན་པོ་གནང་གི་ཡོད་སྐོར་དང་། སྲིད་སྐྱོང་མཆོག་གི་ཕྱག་བྲིས་ནང་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་བོད་རང་དབང་འཐབ་རྩོད་ཐོག་བློ་སྤོབས་སྤེལ་ཡོད་སྐོར་བཀོད་གནང་ཡོད་པར། ཁོང་ཚོ་སྤོབས་པ་ཡོད་ལ། སླར་ཡང་མུ་མཐུད་དེ་རང་དབང་དང་འགྲོ་བ་མིའི་ཐོབ་ཐང་། ཞི་བའི་ངང་འཐབ་རྩོད་གནང་མཁན་ཡོངས་ལ་བློ་སྤོབས་སྤེལ་རྒྱུ་ཡིན་པ་སོགས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་བཀོད་འདུག། ཡང་ད་ལྟའི་ཆར་འཛམ་གླིང་གང་སར་ཨོ་མི་ཀོ་རོན་ཏོག་དབྱིབས་ཀྱིས་ཁྱབ་བཞིན་པའི་དུས་འདིར། ཡང་ཏོག་དབྱིབས་ཀྱི་ནད་དུག་ཕྲན་བུ་མི་འདྲ་བ་ཞིག་ཁྱབ་གདལ་འགྲོ་ཉེན་ཡོད་པ་རེད་འདུག། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པ་བཞིན། འཛམ་གླིང་གི་ས་ཆ་ཁག་ཅིག་གི་ནང་ད་ལྟ་སྐབས་སུ་བབ་པའི་ཨོ་མི་ཀོ་རོན་དང་ཕྲན་བུ་མི་འདྲ་བའི་ཏོག་དབྱིབས་ཀྱི་ནད་དུག་ཞིག་ཁྱབ་གདལ་འགྲོ་བཞིན་ཡོད་ན་ཡང་། ཆེད་ལས་པ་ཚོས་ནད་དུག་དེ་ནི་ད་ལྟའི་ཨོ་མི་ཀོ་རོན་དང་འདྲ་མཚུངས་ཤིག་ཡིན་སྟབས། དེ་ཙམ་གྱི་ཁྱད་པར་འགྲོ་གི་མེད་ལུགས་གསུངས་འདུག། སྤྱིར་ཨོ་མི་ཀོ་རོན་དང་ནད་འབུ་གསར་པ་དེ་བཞིན་དེ་སྔའི་ཏོག་དབྱིབས་ཀྱི་ནད་འབུ་གཞན་ཚོ་དང་མི་འདྲ་བའི་ཚབས་ཆུང་བ་དང་ཁྱབ་ཆེ་བ། དེ་བཞིན་མང་པོ་ཞིག་ནད་ནས་དྲག་སྐྱེད་བྱུང་ཡོད་པ་དང་། ཡང་མང་པོ་ཞིག་སྔོན་འགོག་གི་འགོག་ཁབ་བརྒྱབ་ཟིན་ཡོད་པའི་རྒྱུ་མཚན་ལ་བརྟེན་ནས། འཛམ་གླིང་གང་སར་ད་ལྟའི་དུས་འདིར་ཏོག་དབྱིབས་ཀྱི་ནད་ཡམས་ཚབས་ཆེ་འགྲོ་བཞིན་ཡོད་པ་དེ་མཚམས་ཆད་རྒྱུའི་གོ་སྐབས་དང་རེ་བ་བཟང་པོ་ཞིག་ཀྱང་ཡོད་པ་ཆེད་ལས་པ་ཁག་ཅིག་གིས་ཡིད་ཆེས་གནང་གི་ཡོད་པ་རེད་འདུག། ཡང་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དཀའ་རྙོག་དེ་མུ་མཐུད་དེ་གནས་ཡོད་པ་དང་། ཉེ་ལམ་ཨ་རིའི་ཕྱི་སྲིད་དང་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གཉིས་ནས་རང་རང་གིས་ར་ཤི་ཡའི་ཕྱོགས་སུ་ཡིག་ཐོག་ཏུ་བཀོད་པའི་དགོས་འདུན་རེ་སྤྲད་ཟིན་འདུག། ར་ཤི་ཡའི་ཕྱོགས་ནས་གྲོས་མོལ་དེར་རེ་བ་མེད་ཚུལ་གསུངས་ཡོད་པ་དང་། ཨ་རི་གཙོས་པའི་བྱང་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་དང་ར་ཤི་ཡ་བར་གྱི་རྩོད་གཞི་གཙོ་བོ་ནི་ཡུཀ་རེན་དེ་བཞིན་ནེ་ཊོའི་ཚོགས་མིའི་གྲས་སུ་བཅུག་རྒྱུ་ཡིན་མིན་གྱི་གནད་དོན་དེ་ཆགས་ཡོད་པ་རེད་འདུག། ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡའི་ས་མཚམས་སུ་དམག་མི་དང་དམག་གི་ཡོ་བྱད་ཕོན་ཆེན་འོར་འདྲེན་བྱས་ཏེ། མུ་མཐུད་དེ་ཕྱོགས་གཉིས་ཀྱི་བར་དངངས་འཚབ་ཅན་གྱི་གནས་སུ་གྱུར་ཡོད་པ་རེད། ཡང་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ཀི་ནུ་རིབས་མཆོག་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་ཁང་གི་ལོ་རེའི་དཔལ་འབྱོར་འདོད་རྒུའི་འདུ་འཛོམས་ཀྱི་མཛད་སྒོར་མཉམ་ཞུགས་གནང་རྒྱུའི་གསལ་བསྒྲགས་གནང་བ་དེར། རྒྱལ་ཞེན་ཅན་གྱི་རྒྱ་མི་མང་པོས་སྐྱོན་བརྗོད་དང་། ཁོང་གིས་ད་ལྟ་འཛམ་གླིང་གང་སའི་གློག་བརྙན་ཁང་ནང་འགྲོ་བཞིན་པའི་གློག་བརྙན་གསར་པ་Matrix Resurrection་ལ་ངོ་རྒོལ་བརྗོད་དགོས་ལུགས་བཀོད་ཡོད་པ་མཐོང་རྒྱུ་འདུག། ཡང་དེ་བཞིན་སྤྱི་ཚོགས་དྲ་ལམ་ཁག་ཏུ་ཁོང་གཙོས་པའི་མི་སྣ་ཁག་ཅིག་གིས་རང་གི་འཚོ་བའི་མདུན་ལམ་ལ་མ་གཟིགས་པར། བོད་མིའི་བདེ་སྡུག་གི་ཐད་ལ་ཕྱག་ལས་གནང་བར་རྗེས་སུ་ཡི་རང་ཞུ་མཁན་ཡང་མི་ཉུང་བ་ཞིག་འདུག། རྒྱ་ནག་གཞུང་ནས་དུས་རྒྱུན་དུ་འཛམ་གླིང་གི་མི་སྣ་གྲགས་ཅན་ཁག་ཅིག་ནས་བོད་དོན་དང་ཤིན་ཅང་། ཧོང་ཀོང་སོགས་ཀྱི་རང་དབང་གི་ཐད་ལ་གསུང་བཀྱོན་གནང་བར། ཁོང་ཚོའི་འཚོ་བའི་ཐད་ལ་དཀའ་ངལ་ཇི་ཙམ་བཟོས་ན་ཡང་། གློག་བརྙན་འཁྲབ་སྟོན་པ་དང་རྩེད་འགྲན་པ། གཞས་པ་སོགས་མི་སྣ་ཁག་ཅིག་གིས་མུ་མཐུད་དེ་ངོ་རྒོལ་སྐྱོན་བརྗོད་ལ་མ་འཛེམས་པར་བོད་དོན་གྱི་ཐད་ལ་གསུང་བཀྱོན་གནང་གི་ཡོད་པ་རེད། མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོ་ང་ཚོ་ལས་རིམ་གཟིགས་པར་ཐུགས་རྗེ་ཆེ།